འུ་ཐང་ད་དངོས་གནས་དྲང་གནས་པའི་སྨན་ལུང་གཏོང་སུ་བི་ང་ཏང་ཤ་གནས་ཀྱི་ཟིན་ལོ་ལོ་ང་ཏང་ཁ་ཆེ་གི། ང་ཏང་ཕ་མ་མ་ཡོད་ཁྱེད་རང་མི་ནུ་ཡིན་སེམས་ཅན་སུ་ཡིན་ནས་ཕ་མ་ཨ་ནི་ཡང་རིམ་ཆེ་ཨ་ནི་གྲངས་མེད་ཡོད། ཆེ་ནང་ང་གསུངས་ནོ། སྐྱབས་སུ་མཆི། ཏང་གཏོང་ནས་ང་གནས་མཁན་ཡིན་པོར། རྒྱ་གར་ནས་ང་ཡིན་པོར། ཕྱི་རྒྱལ་ཡིན་ན་སུ་ཡིན་ནས་ད་ང་ཏང་མང་སྐྱེད་ཀན་མཁན་ནང་པ་སངས་རྒྱས་པ་ཆོས་ཁ་དད་པ་གནས་མཁན་ནང་བཞིན་ངས་ད་གསལ་བཤད་ནི་གསོལ་འདེབས་ཉེ་བ་ད་འབོད་སྐུལ་ཨ་ནི་ཞུ་ཆོག་དེ་ད་ངས་རིམ་པ་མང་ངས་ཞུས་ཚར་རུ་ད་ད་ཞུ་མཁན་གྱི་ཨ་ནི་སྐྱམ་ཁ་སེང་གང་ནང་ད་ཆ་མ་མོ་ཡོན་ཏན་ཁྱད་པར་ཅན་མཆོག་ཏུ་གྱུར་བ་ཡིན་དུས་ཙམ་པ་ངས་ཞུ་སུ་ཅི་འུ་ཙིམ་དེ། ཐུ་བ་མ་བབ་ཏུ་ཞུ་ནས། ཐུ་བ་བབ་ནས་རེད་མ་བབ་ནས་རེད། ད་ཞུར་དགོས་སུ་ཅི། ཨ་ནི་ལས་འགན་འདི་འོང་དུ་ཡིན་པར། ལས་འགན་འགན་ཡ་ཡིན་ན་ཡིན་ན། ངས་ལུས་པོ་ཨོ་ཙོ་སྐྱེ་སོང་མེད་དེ་རྒྱལ་བ་རིན་པོ་ཆེ་བཀའ། ཨིད་མི་ནུ་ད། ལོ་40ཞལ་གྲངས། ངོ་ཐོག་དེ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། ཡེ་ཤེས་གཉིས་ནས་དགེ་བའི་བཤེས་གཉེན་རབ་དང་རིམ་པ། གཏོང་དགོན་པ་ནས་བཟུང་བ་ཨ་ནི་པའི་དགེ་བའི་བཤེས་གཉེན་རབ་དང་རིམ་པ་ཐུགས་རྗེ་བཀའ་དྲིན་བརྟེན་ནས་ཨ་ནི་ཆེད་དེ་བྱང་དབུ་རྩེ་ལས་དེ་ཡིན་པར་ད་བྱང་ཡ་ཨི་ཀི་སེ་དེ་ཀ་ནུ་ཅི་ཡིན་ལུགས་མིན་ལུགས་ཀ་ནུ་ཅི་དེ་ཆེ་མི་ཤོད་ན་སེམས་སེ་མི་ཕེ་དུ་དེ་ཨི་ཀི་ངས་དེ་ཞུ་དུ་ཡིན། ག་ཡ་ཡིན་ཉེ་ན་ད་ངའི་ང་ཏང་གཏོང་ལུང་པོ་ཚོ་གཞན་མི་ནུ་མུ་ལུ་སུ་དེ་ལུང་པོ་དེ་གནས་ཁྱད་པར་ཅན་ཨ་ནི་མཁའ་འགྲོ་འགྲོ་བ་བཟང་མོ་སྲས་ལྕམ་སྲས་གཉིས་རྒྱལ་པོ་ཀ་ལང་ཨ་ནི་བློན་པོ་དང་བཅས་པ་ལུགས་ཀྱི་ཨི་ཅི་ཀའི་འགོ་བཙུགས་སོ། ད་གཏོང་དགོན་པ་ཕྱག་བཏབ་སྟངས་ཡིན་པ་རྒྱལ་མཆོག་དྲུག་པོ་ཕེབས་སྟངས་ཡིན་པ། ད་སློབ་དཔོན་རིན་པོ་ཆེ་གནས་དབུ་ཚིམ་འདི་བྱིན་གྱིས་བརླབས་སྟངས་ཨི་ཅིར་བསྟན་སའི་བློན་པོ་ཚོ་ཞལ་མོ་ནས་མུ་ལུ་སུ། ཨ་ནི་ང་ཏང་ནང་པ་སངས་རྒྱས་པའི་ཆོས་དཀོན་མཆོག་གསུམ་ཆ་ཡ། སྐྱབས་དཀོན་མཆོག་གསུམ་ཆ་དད་པ་ནས་མཁན་ཡིན་པོར། ནང་པའི་ཆོས་ཀྱི་རྩ་བ་ཅི་ང་ཏང་སྙིང་རྗེ་ཡིན་པོར་ད། སངས་རྒྱས་སི་དཀའ་བ་སྤྱད་རྒྱུ། བསྐལ་པ་ནས་བསྐལ་པ་དཀའ་བ་སྤྱད་རྒྱུ་མྱོང་སོང་སྙིང་རྗེ་སི། ཨ་ནི་མ་བཟོད་ནས་སྙིང་རྗེ་སི་ང་ཏང་མང་སྐྱེད་ཀ་ཡིན་ན་ཧྲན་མ་ན་སོ་ཡག་སྙིང་རྗེ་སེམས་ཅན་ཤར་ཡིད་ཀྱིས་ཨ་ནི་དཀའ་བ་སྤྱད། ཨ་ནི་ལོ་དྲུག་དཀའ་བ་སྤྱད་སངས་རྒྱས་ཨ་ཡ་ཡིན་པར། ཆོས་གསུང་དགོས་སུ་ཡིད་ཀྱིས་ཡ་གསུང་ཡིན་པར། ང་ཏང་ད་སྙིང་རྗེ་ཅི། ཅི་ད་ང་ཏང་ལུང་པ་ནས་ང་ཡི་ཡོངས་རྫོགས་སེམས་མེད། སེ་ཏི་རིགས་དེ་སེ་ཏི་ནི་ཡོད་པ་ནང་ཡིན་ནས་སྙིང་རྗེ་དེ། བྱམས་སྙིང་རྗེ་ཉིད་ཀྱང་ཆེ། ཧ་ཆ་ཏུ་དེ་ཨུས་ཀི་ད་ཆ་མང་དུ་དེ་བསོད་ནམས་དེ་ས་རུ་དུམ་བུ་དེ་ཀུ་དེ་ད་ཧོར་དུམ། ཨ་ན་ལུང་པའི་གི་ལྷ་ང་ཏང་ལུང་པ་སྐྱེ་ནས་སོང་བ་ཅིག་ཚེ་རབས་ནས་ཚེ་རབས་མན་ཆད་ནས་སོང་ནང་པའི་ཆོས་ཨེ་ཙུ་འོང་ནས་སོང་བ་ཅིག་ང་ཏང་ལུང་པའི་གི་ལྷ་མཆོག་ང་ཏང་ཤར་ཆ་མ་ཡིན་ནི་ང་ཏང་ཤར་སྐྱབས་མཁན་ཁས་ལེན་དམ་བཅའ་གནང་མཁན་ཅིག་འཕགས་པ་སྤྱན་རས་གཟིགས་ཡིན་པ་དང་། འཕགས་པ་སྤྱན་རས་གཟིགས་ཞི་དྲག་ནས་ཡི་ཞི་བ་དང་ཁྲོ་བ་ནས་ཡི། ད་མ་ཤར་གང་ཤར་གང་གི་ཡར་ཆེ་བ་ལུམ་ཡན་ཆེ་འཕགས་པ་སྤྱན་རས་གཟིགས་སི་དུས་ཤིང་ངོ་ཐོག་དེ་ཆགས་སུ་འོ་ནོ་ཡིན་པ། ཡིན་པོ་ཤིན་ཏེ་ཨི་ཅི་ནན་གེ་ང་ཏང་འུ་སུ་མོན་ཏང་འོང་ཚུ་གཞན་ནུས་ནི་འབུར་འབུར་སུ་དེ་ལྷ་ཡི་བླ་མ་ཡི་དམ་ཆོས་སྲུང་ཐམས་ཅད་པའི་རྒྱ་ཆ་མ་ནུ་བཀའ་གཉན་པོ། ནོ་དེ་ཐག་ཆོད་སྟེང་། ཡི་ཇག་པར། ཨ་ནི་རྒྱལ་བ་ལྔ་པའི་གི་རྟ་མགྲིན་རྟ་དབང་ཟེར། མཚན་གསོལ་དང་བརྟེན་ནས་རང་རྟ་མགྲིན་གྱི་ཞིང་ཁམས། དེ། གདུལ་ཞིང་ཉག་ས་གདུལ་ཞིང་ཉིད་ནི་ག་ཡ་ཉིད་ནི་སེམས་ཅན་གང་ལས་མ་དག་པ་གང་པོ་ཚོ་ལས་གང་ལས་སྒྲིབ་སྡིག་པ་གང་སྦྱང་ཐལ་སངས་རྒྱས་ས་དྲན། མར་དམྱལ་བ་སྐད་མེད་དེ་ཡུག་ཡ་ཡ། ནི་འཕགས་པ་སྤྱན་རས་གཟིགས་སྤྲུལ་པ་འབའ་ཞིག་གིས་འོ་ཚོ་ཕེབས་ཡ། གནས་པ་ཚོ་བྱིན་གྱིས་བརླབས་ཀ་སུ་ཡི་ཅི་མི་འདུག་ཡིད་ཡོངས་རྫོགས་སུ་བཀའ་ནུས་དེ་ཡ། རྒྱལ་བ་རིན་པོ་ཆེ་གསུངས་འདུག་མ། རྟ་མགྲིན་སྒོམ་མ་ཉགས། སྔགས་དྲན་ནས་ཉགས། ཧྲཱི་བཛྲ་ཏྲ་ཏྲ་ཧ་ཡ་གྲུབ་པ་ཕུ་ལུ་ཕུ་ལུ་ཨུད་གྲེན་པུར་རྟ་མགྲིན་སྒོམ་པུར་ཐོས་ཁག་ཆེ་ཆེ་གནས་ཀྱི་ཡུལ་བསམ་བློ་ཐོངས། སེམས་མཁན་བསམ་བློ་ཐོངས་མི་ནུ་ཡིན་པར། ཐོས་ཁག་ཆེ་ཆེ་བྱམས་སྙིང་རྗེ་བསམ་དང་སྙིང་རྗེ་ཨ་བསམ་པའི་ཉེ་ཆར་གནས་ཀྱི་ཡུལ་པས། ལམ་འགྲོ་ར་སུ་ཤོག་བསམ་སྙིང་རྗེ་ཨ་བསམ་ཡི་བསམ་དང་ཡང་སྔགས་རིང་གོ་སུམ་ཉན། ཡིད་ཀྱི་ཕན་ཉིན་མོར་ཉན། ཡི་ད་ཐོས་ཁག་སེམས་མཁན་ལོག་སྐྱོ་བསམ་མོ་སེམས་ཡོངས་སུ་ཡིད་ཀྱི་གཞིའི་གེ་དུ་དཔེར་ན་སྤྱན་རས་གཟིགས་ཐུགས་སྨོན་བྱེད་ཀྱི། ཐ་མ་ཞིག་མེ་ཏེ་ཡུ་རང་ཡིན་ནི་པེ་ཤི་ཨ་ནི་བེ་ནང་ལས་ཀ་བྱེད། ང་དང་ཞེ་གནས་ཀྱི་ཡུལ་གི་པེ་ལས་ཀ་བྱེད་ལམ་འགྲོ་མི་ནུ་བྱུང་དུ། བོ་ཐབ་མཁན་ཡིན་ན་འདྲ་ཤོར་མཁན་ཡིན་ན་འདྲ་སུ་ཡིན་ནི། ཨེ་ནས་ནང་ལས་ཉེ་ཤོག་ལང་། རང་སི་ཞབས་བརྟན་ཡ་རང་སི་ད་འུ་དུན་ང་ས་སྨོན་ལམ་བཏབ། གལ་ཤེ་ན་ནང་ལས་ཡིན་པོ་སློབ་ཡིན་པོ་ཡི་ཚེ་ཐོར་ཚུར་གེ་པོར་ཡིན་པོ། ཡི་བྱ་ན། ཨེ་ནས་ལུང་པ་ཅི་ཡ་ཕན་ནོ། ཨེ་ནས་རང་ཤར་ད་ཆ་མ་ནོ་ཕན་ཐོགས། བྱ་བ་ལམ་འགྲོ་ནོ་ཡིན། འུ་ཉོ་སོ་སེ་ཞིག་ཡིར་ཉོ་སོ་སེ་ཀ་ནོ་དེ་ཡ་ཡ། ཆོས་རང་སེ་ཡ་ཉེ་རྒྱལ་བ་རིན་ཆེན་གསུང་དུ། ཨི་ཅི་འཇི་མི་ཅན་ཡག་པོ་ནས། ཨི་ཅི་ནས་གེ་ད་ང་དང་འུ་ད་ད། ལུང་པ་ནས་ང་ཆེ། ཁ་སོ་རྒྱུག་མི་ནང་ཆེ་ཧ་ཅང་དུ་མི་འགྱོ་ཆེ་ད་འུ་ད། དཔེར་ན། ད་ཀྲུའུ་རེ་སེམས་གཡོར་འོ་ཀ་ཆེ་སྤྲོ་འཁྱམ་པ་གཡོར་འོང་ན་ད་གླང་ཐིག་ཀ་ཆེ་སྟོང་ཕྲག་ནས་ནས་ལུས་སོ་ཏུ། གཏམ་ནོ་མ་ཆེ། ཨིད་མེ་ནུ་རང་དེ་གླང་ཐིག་ཀ་ཆེ་སྟོང་ཕྲག་ཡར་མ་དེ་ཡིན་པའི་སོ་ཏུ་མ་ཆེ། ད། ལས་ཐིག་ཆེ་གོ་མི་ག་ལས་ཆེ། ཁྲི་གསུམ་ལོ་དེ་སོ་འཁོར་དུ་ཉུང་དག་ལ། ཆག་སྒོ་མི་འགྱོ་ཆེ། ང་དང་ལུང་པ་ཆེ་སྤྱན་རས་གཟིགས་ཀྱི་གདུལ་ཞིང་། འཕགས་པ་སྤྱན་རས་གཟིགས་དེ་བཞིན་ན་ས་འོག་གང་ཡང་སོ་ཞེས་སྙིང་རྗེ་སྐྱེ་བྱམས་སྙིང་རྗེ་སྐྱེ་དེ་ཞུ་ནོ། ང་དང་སི་དབུས་སྟེང་འདི་ཡ་འོ་ཚོ་དུར་སི་དབུས་སྟེང་འདི་ཁ་དབུས་སྟེང་འདི་སོ་ཀྱ། ཡ་ཆེ་ང་དང་ལམ་འགྲོ་ག་ཡ་རེད་ཀྱ་ཨེ་ཆེ་རྒྱབ་སྐྱོར་ཡ་ཁ་ཉིན་ནས་ཡ། ཨ་ནི་གླང་ཐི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 ་ཚེ་དབུ་ཙམ་འདི་གཏམ་ས་འཁོར་དུ་མི་ཞིག་དང་། ལམ་འགྲོ་ཁྱོན་ནས་མ་རིག་གིམ། དཔེར་ན་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་བཞི་པ་རྒྱལ་བ་ཡོན་ཏན་རྒྱ་མཚོ་གསུངས་ནོ། མི་ང་ཡི་བསྟན་པ་བཤིག་པ་རྣམས། ཚེ་འདི་ལ་ཚེ་སྲོག་ཐུང་ནའང་། མི་ང་ཡི་ལག་གཡོག་ཤེས་མི་འགྱུར་ཉག་སྐམ་གསུམ་གསུངས་ནོ། ཡི་སི་གསུང་དུ་ཉིན་ན། ང་ཡི། ཨེ་ནས། བསྟན་པ་ཡིན་ན་ད། ང་དང་སི་སྡིག་པ་མ་ཡག་ནི་སྐྱེ་བ་རམ་སངས་རྒྱས་ཡག་མ་ད་སངས་རྒྱས་ག་གང་ནས་ང་ནོ་མེད་ཟེར། སྡིག་པ་གཅིག་ནས་སྡུག་ཐག་ཆེ་ད་ང་དང་སྡིག་པ་ཐན་ཐག་ཆེ་ཨི་ཅི་མེད་སྲོག་ཆད་ཆེ། གཞན་མི་གཞན་ལ་གནོད་ཀྱི་ཡོད། གཞན་མི་གཞན་ཨ་ནི་པས། ཕན་ཐོགས་མེད་དེ་ནས་གནོད་ཀྱི་མ་ཆོག་ཉིན་སངས་རྒྱས་ཀྱི། རྩ་བ་གཅིག་ཆོས་རྩ་བ་སྙིང་རྗེ། ད་ལྟ་རྒྱལ་བ་རིན་པོ་ཆེ་གསུང་དུ་མུར། ཨེ་ནི་ང་ཡི་བསྟན་པ་ཨི་ཤི་བ་གཏོར་བཤིག་ཐོང་ཨེ་ཅེ་རྩ་མི་བརྩི་མཁན། མི་བརྩི་སུ་ཞིག་གི་ཚེ་ཞུགས་པ་ཐོར་ཚེ་རབས་ནས་ཚེ་རབས་དབུ་འཛིན་འདི་ཨེ་ནི་པའི་ལས་ངན་པ། སྡུག་བསྔལ་དབུ་འཛིན་འདི་ཡང་རོ་རོ་ཏུ་སེ་མ་ཚ་དུ་ཚེ་ཨོ་ཙོ་ཡང་ཚེ་སྲོག་བཏོན། གཞུང་དུ་མུར་ཉན། གཞུང་ངུ་ཅི། ང་ཡི་ཤ་དུ་མ་ཉན་ནུ་ཀ་མི་ཚུ་སུ་ལ་ཡོ། སི་ར་སུ་མ་ཉན་ནུ་ཤི་ལེ་ལ་ཡོ་སོ་ར་སུ་ཞིག་མ་གན་ནུ་མ་ཉན་རང་སི། ཡ་རམ་སི་ཨེ་སོང་ནོ། འུ་ཏང་ད་ངོ་ནས་དྲང་གནས་པའི་སྨན་ལོང་སྟོང་སུ་བི་ང་ཏང་ཤ་གནས་ཀྱི་ཟིན་ལོ་ལོ་ང་ཏང་ཁ་ཅིག་གི། ང་ཏང་ཕ་མ་མ་ཡོ་ཐི་རང་མུ་ནུ་ཡིན་སེམས་ཅན་སུ་ཡིན་ནས་ཕ་མ་ཨ་ནི་ཡང་རིམ་ཆེ་ཨ་ནི་གྲངས་མེད་ཡོ། ཆོས་ནང་ང་གསུངས་ནོ། དཔེར་ན་བག་དེ་སོམ་ཉི་མུར། ཨ་མ་ཏེས་པུ་རེ་སོ་ཏན་སོ་ཏོ་མོ་ཨོ་ཙོ་སོ་ཏན་སོ་ཏོ་མོ། སེ་ཁྱད་ནོ་ལོ་སོམ་ཉི་མུར། ཨིད་མེ་ནོ་མོ། དཔེར་ན། ད་དགོན་པ་གླིང་ནས་ང་། ཨ་ནི་ཁ་ཐི་སོ་ཏོ། ཕིད་ཁ་ཁ་རྒྱ་སོ་ཏོ། ཨུ་ཏན་འདི་སྡིག་པ་དམ་འཁོར་གྱི་མོ། དཔེ་བྱ་ན། དཔེར་ན། ང་དང་མ་དོར་ཤི་ཏན་ན། མཆོད་རྟེན། མཐའ་འཁོར་ཆེ་ཀ། ལན་མེད་ཐི་ཀ་ཁ་ཐི་སོ་ཏུ་ལེ། ཨ་ནི་ག་ཡ་ཁ་རྒྱ་སོ་ཏུ་ཨི་ཏན་སྡིག་པ་མཉམ་འཁོར་གྱི། ཨི་ཏན་སྡིག་པ་པའི་ཞིང་ཁྱད་པར་ཅན་གྱི་སྡིག་པ་ཐེམ་རུ་ཨ་ཡ་ནོ། ང་དང་འོ་སོ་གཏོང་འོང་སུ་ཧ་ཆ་ཏུ་ཙག་ཐིམ་ཨི་ཅི་ནན་གེ་ང་དང་ད་ད། ཨ་ནི། ད་ད་ཁ་སོ་ཏུ་ས་ཆུ་སོ་ནང་ཆེ་ད། མཐར། གཏོང་འོང་མཐའ་གང་མཐའ་འཁོར་ཆ་ཚང་ལྷ་རིས་སུ་བསྐོར་ཡ། ལྷ་ཆེ། ཨ་ནི་པའི་ཡི་དམ་ལྷ་ཚོགས་ཤ་སྟག་ཨུ་ཚེམ་དེ་སི་ཐོག་ཚུར་གཟིགས་ཞུ་ནོམ་ཨེ་ཅེ་ང་དང་ཨུ་སོ་ཚུགས་ཚུགས་ཀྱི་ཞིག་དང་། ཨ་མ་ཏེས་པུ་རེ་རྒྱ་སོ་དེ་ནི་ང་དང་སོ་གཏོང་དབང་ཐིག་སོ་དོ་ཡི་དག་པ་སྡིག་པ་དམ་འཁོར་གྱི་མུར་བསམ་ནུ་འོག་བསམ་ན། དེ་དཔེར་ན་ཆོས་ཀྱི་ང་དང་རིག་པ་དྲི་མ་མེད་པའི་རིག་པ་ནང་ང་ཨེ་གསུང་ནོ་ཡིན་ད་གང་ཟེར། ང་དང་ལུང་པ་ཨོ་ཚོ། ལུང་པ་གོ་ཆས། སྤྱི་འཐུས་མི་མང་སྤྱི་འཐུས་ཀྱི་མི་འཇོན་ཐང་ནོ། དོམ་ཡ་བཀོད་དགོས་སུ་ནོ་ཨི་ཐོབ་དགོས་སུ་ནོ་ཡིན་པ་ད། ནོ་མོ་ཤི་ཏེ་ཨི་ཐོབ་པུ་ལ་ཨི་བཏང་སྲིད་ཞིག་ལུང་པ་ནས་ང་། ཐི་ཐི་ཆེ་ཀྱ་ཀྱ་ཡ་ཅིག་ཆོས་མྱོང་ཚོ། ཤི་བ་གཏོར་བ་ཡ་ཁོ་ན་ཞིག་ད་ཐ་པོ་ལས་མ་ཐ་པོ་ངོ་ད་དྲག་ཤོས་དེ་ཤོང་འཁོར་དུ་མི་ཞིག་ང་དང་། ཐ་པོ་ངོ་མ་ནུ་དེ་ར་སུམ་ཞིག་ད། འུ་ཁྱོད་ནས་ནང་མོན་སུམ་དུ་ང་དང་མྱོང་ཚོ་སྲིད། དང་ཤི་ན་འགྲེལ་བཤད་ཡོད་ནོམ། སྟབས་ཡི་རེ་དེ་ནན་ཏན་དགོས་པ་ཆ་ན་ནན་ཏན་ཆེད་དུ་ངས་འགྲེལ་བཤད་ཡག་ན། མཉན་ཡོད་གང་བཞུགས་པ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པ་ཐུབ་པ་དགྲ་བཅོམ་པ་ཀ་ཏྱ་ཡ་ན་ཡིན། ཨ་ནི་མར་བསོད་སྙོམས་མ་ཕེབས། བསོད་སྙོམས་མ་ཕེབས་པར་ཨ་མ་དེ་སི་ཐེངས་ང་ཞོག་དེ་ཐེངས་ང་ཨ་ནུ་དེ་ལོང་ཉེ་ཡ། ཨ་ནི་མང་ཆེ་དཔེར་ན་རུས་ཁ་པ་དེ་གཞན་དཔེར་ན་ཉ་ཤ་ཁྱེར་ཡོད་ནོ། ཉ་ཆེ་སེ་ན་པ་ཆེ་ཉ་ཆེ་དཔེར་ན་ཨ་པ་ཤི་ཡ་ཉ་ཧ་ཀེ་སི་ད། ད་ལྟ་དཔེར་ན་ཁྱོད་དུ་དེ་སྔོན་རྐྱེན་སེ་གཟིགས་པོ་རེ་གཟིགས་འོང་། ཉག་རོལ་པ་ཅིག་ཁྱི་ཆེ་ཤ་པི་དུམ། ཁྱི་ཅིག་ཚུར་མ་ང་ར་མ་ཏོ་སུ་རུས་ཁ་པི་ཏེར་ཏིང་ཏེར་ཏིང་ཡ་ཡ། ཚུར་མ་ང་ར་མ་ཐུ་དུམ། ཕ་ཤ་ས་ཅིག་མ་ལ་དུང་ཉེ་ཅིག་མ་ཏོ། རང་གི་དགྲ་བོ་པང་དུ་བླངས་ཉེ་ན་ཚེ་ན་པ་ཆེ་རང་གསོད་མཁན་ཅིག་རང་བུ་ཚ་སྐྱེ་བ་ལོང་ཡ་རང་ཐེངས་ང་། དར་ཆ་མང་ནོ་རྩ་ཐིམ་ཡ་ཡ་དཔེར་ན་ཐེངས་ང་ལོང་ཉུང་ནོ་ད། ད་ཁྱི་ཅིག་དཔེར་ན་ཨ་མ་ཤི་ཡ་ཁྱི་ཡ་སྐྱེ་བ་ལོང་ནོ་ད། ཨ་ཕ་ཤི་ཡ་ཉ་སྐྱེ་ལོང་ཨི་ཁྱ་སི། ཨ་མ་ཤི་ཡ་ཁྱི་ཡ་སྐྱེ་ལོང་ཁྱི་ཆི་ཤར། ཨ་ཕ་ཤི་མཁན་རོལ་པ་ཆེ་བེ་ཤ་ཁྱ་ཐལ། ཆུང་མའི་ཁྱོ་གའི་རོལ་པ་ཆ་རེ་ཉོ་སྲིད་ཅི་མ་ད། མི་གཅིག་གི་ཕུ་བོ་ཨ་ནི་རས་པ་མུར་སོང་ནོ་མུར་ཉེ་སི། ཨ་མ་ཤི་དེ་སྟེར་དུ་མུར་ཉེ་སི། ཨོ། མ་དེ་དུ་བ་ཡ་ཀོ་ར་ཡ་རོ་དུ་མ་དང་། དེ་ངེ་རི་ཨུ་ཏ་ཏ། ཨོ་ཚོ་ཤ་ཚོ་དང་། ཀྲ་མུ་ཤི་དང་ཡི་དང་མོ་བའི་ནང་ང་ཚ་ནས་ཡ་ཉི་ཡ། ཤ་ཚོ་སེ་ཏི་ཡི་དང་སི། ར་ན་བེད་བཀག་ཏེ་ཡོད་ཅེ། རེ་ར་བཀག་མེད་དེ་ནི་ཉུང་ཉུང་ཐོང་འོ་སོ་གྱེན་ཐེན་ད་ཡིན་པ་དང་། ཤ་ཁྱ་ནས་དེ་ཤམ་ལ་ཕེག་ཤོང་དུམ་ཤུ་ཅི་ཏན་ཤོང་དུམ་རུ་ཉེ་ཤེ་དུམ་ཡིན་པོར། ཨི་བདེན་པ་ཡིན་ནེག་ཡིན་པོར་ཤིན་ཏ་ནས་མི་མཁས་པ་ནང་སེ་བརྟག་དཔྱད་ཡོད་ནོ། བརྟག་དཔྱད་ཡ་ཡ་ལེགས། ལས་རེ་བ་ཁྱིམ་ནས་ཆེ་ཨི་ཏན་ཆེ་ཁྱི་ནས་སེ་ཁ་ཁ་སེ་ཉི་ཐི་ཤེ་ཤེ་ཤ་སྟོབས་ཆེ་པི་ཐི་ཤེ་ཤེ་ཤ་རི་མི་ནུ་ཡ་པི་ཡ་ཨོ་ཡ་ཡ་སོ་ཁོ་པུར་ཨ་ན་ཞུགས་ད་ཆེ་ཕྱི་ལ་ང་ཏང་ཡིན་ནི་ཤ་ཁྱ་ཁན་ཆེ་ཕེག་པོ་ཆེ་ཤ་དུམ་བུ་དུམ་བུ་ན་ཤོང་དུ་ཉི་སེ་ཏི་དོ་ཚོགས་ཤོང་དུ་ཉི་ད་ཤི་ཀུལ་ཤ་ཁྱ་ཁན་ཆེ་ཏོམ་རེ་པི་ལི་སི་ན་ཤི་སུམ། ཐི་སི་ཏོམ་རེ་པི་ལི་སི་ཞུ་བ་སུམ། ཚེ་རིང་ཤོས་སུམ། ནད་ཉུང་ཤོས་རུ་དུམ་ད། དེ་ནང་ང་ཤ་སྤྱི་བཏང་ནས་པས་འཛམ་གླིང་ནང་ང་བམ་ཚེ་བམ་གྲམ་མ་འགྲོ་བ་ཡ་ཨི། ཚི་ཡག་ལས་ཧྲོད་ཅི་ཡ་ཧྲོད་ཡ་ཅིག་ཨ་ན་སེམས་ཅན་ནང་སེ་ཚི་ཐོང་། དུད་འགྲོ་ནང་སེ་ཨི་ཤ་ཁྱ་ཡ་ཅིག་ནད་དྲ་མ་ཏུ་འོང་དུ་ཉེ་ཡ་ཅིག་ཨ་ནི་ཤ་ཁྱ་སོ་ཕེབས་ཤོང་། ཁྱབ་སང་ཆེ་ལས་ཤ་ཁྱ་སོ་ནད་དོང་སྡུག་ཤོས་ནོ་ཡིན་པ་དང་དང་སྡུག་ཅང་ཐོན་ཤོག་ནད་མང་ཤོས། ཨེ་ཅི་ང་དང་བསམ་བློ་ལུས་ཐོང་གོ་སོང་། ཡག་པོ་ཨུ་ཤ་སོ་སོ་ཐང་ཞིག་མོ་བའི་ནང་ང་ཚ་ན་ཡ་བྲེ་བྲེ་ཀ་ཨུ་ཏེ་རིང་ཏེ་རེ་ཡ། ཨེ་ཅེ་ཏེ་ཡ་ཅི་ང་དང་སྙིང་རྗེ་རོ་དུ་མེ། སྙིང་རྗེ་དུ་སྙིང་རྗེ་ཡ་ཧེ། སྙིང་རྗེ་སྐྱེ་ཏེ་སྙིང་རྗེ་ན། ཨེ་ཅེ་ཏེ་ན་སྡིག་པ་མི་ནུ་ཡིན། མེ་ལོང་མེ་ལོང་སྡིག་པ་མི་ནུ་ཡིན། ད་ཅི་ལྟད་མོ་ངོ་ཐོག་ལ་དེ་བསམ་ཐོང་ཡ། ཁྱེད་ཐ་མ་ངོ་ཐོག་ལ་བསམ་བློ་ཐོང་ཡ་ཏེ་སོ་ཡིན་ན། ཨ་ནི་མེ་ལོང་སྡིག་པ་མེ་ལོང་སེ་ཏེ་སུ་སྡིག་པ་ཞིག་འོང་དུ་མེད། ཡིད་ཡོངས་རྫོགས་སེ་ཞིག་ཨ་དང་རེ་བྲག་ཨེ་ཤི་མོ་བའི་ནང་ཚ་ན་ཡ་ཏེ་ཡ་ཤ་བཀག་ན་རྣམ་དག་རུ་ཀུན་ནི་མེད། ཤ་མ་ཁྱ་སོ་ཆེ་གི་ལུས་པོ་ཨ་ནི་ནད་གཡོག་གི་བཀག་འཁོར་དུ་ཡིན། ཡོངས་རྫོགས་སེ་ཨི་དང་སེ་ཡ་ཁྱེད་ནི་དེའུ་ནོ་ཡིན། ཤ་ཁྱ་ཡ་ཕེབས་ཤོང་ལུས་པོ་བཅུད་ནོ་ཉེ་ཨུ་ཏིན་དེ་ག་རྒྱུ་མཚན་བསམ་ཐོང་ཡ་ཨ་དང་ཤ་ཁྱ་ན། ཨ་ནི་སྡིག་པ་འཐེན་ཤོག་ཟེར་ལ་ང་དང་ཡིན་སྡིག་པ་འཁོར་དགོས་སོ་ཨ་ཅང་ཅང་། ཨ་ནི་ཐི་ཐི་ཟེར་ནས་ཀྱི་ཡི་བསམ་བློ་ཅིག་ག་གོ་ཡིན་ན་ང་དང་བཀག་ཐབས་ཡག་པོ་སོང་ད། ཨུ་ཡིན་ཅེ་མིན་ཅེ་དེ་ཡི་རིང་བསམ་བློ་དེ་ཐོང་པའི་ཉག་ཤ་སོ་ཏུ་ང་དང་སོ་སོ་ཏུ་ཟེར་མི་ནུ་མོ། ཨིད་མི་ནུ་གི་ང་དང་ལུང་པོ་ཨོ་ཙོ་ཨུ་ཏིན་དེ་ལས་ཐི་ཀ་གང་ཅེ་ཁྲི་གསུམ། ཉུང་མཐའ་ལ་ཁྲི་གསུམ་ཙི། ཁ་ཁྲི་གསུམ་ལུ་དེ་སོ་ཏུམ་ཆེ་དང་སྟོང་ཕྲག་ཁ་ལི་གཅིག་ལུ་སོ་ཏུམ་ཧ་ཆ་ཏུ་མི་འགྱོ་ཨ་ནི། སྡིག་པ་ཡ་མེད་ཀྱི་དུར་ས། ཨི་ང་དང་སི་ཉར་མི་པེ་ན། དྲག་ཐག་མི་འགྱོ། ད་ཁེ་དང་ཤུམ་ན་ཨ་ནི་ཞུས་ཚར་རམ་ཅིག་རྒྱལ་བ་རིན་ཆེ། ཨེ་ནི་59ལོ་ཕེབས་ཡ་ད་ཡོད་ན་མེད་ན་དེ་ཨོ་ཙོ་ཕེབས་ཡ་ད་གནས་ཁྱད་པར་ཅན་ཧ་ཆ་ཏུ་དེ་ཡིན་པ་རེད། ཨི་ཅིག་སྟོང་དགོན་པ་ཨུ་ཙེམ་དེ་ཁྲོམ་སྟེན་མར་ཨུ་ཙེམ་དེ་སི་ཡ་གང་དེ་ཨི་ཉང་ཆེ་ང་དང་སོད་མ་ཐ་ན་དྲག་ཐག་ཨུ་ཅི་མ་ཐ་མི་བ་དེ་ཨེ་ནི་མེ་བེ་ཏང་ལུང་པ་ནན་ཀ་ཁྲ་ཁ་དྲུག་དེར་ཆ་མུ་ནུ་ཁྲ་ཁ་དྲུག་ཡ་ཨེ་ཅིག་པེ་ག་ག་གེ་ནེ་ཤ་མི་རྒྱུ་ནོ་ལུང་པ་ནན་ང་ཨོ་ཡ་རམ་ཉི་བོ་གཏོང་། ཨི་ཅི་ང་དང་གཏོང་བ་འོང་ཤ་བ་ཁྱོད་ནས་མུ་ནུ་བ་གཏོང་རོ་པོ། དངོས་གནས་དྲང་གནས་ཞི་བདེ་ལུང་པ་ཞི་བདེ་གང་མང་ཚེ་དེ་ནི་ཉག་ལ་ཉི་ནི་ཨོ་ཡ་མི་དེ་ཕྲད་ཨོ་ཡ་ཤད་པི། ཨོ་ཡ་ཡ་ཡ་ཆེ་ཨོ་ཚོ་རྐང་བཙུགས་ནས་མིན་ན། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པའི་ཕྱག་ལྟ་བུ་གོམ་པ་ནོ་མུར་ཉག་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པོ་ཨོ་ཚོ་ཏོ་འཁྲུངས་ངོ་མུར་ཉག་མཁའ་འགྲོ་གྲོ་བ་སམ་ཨོ་ཚོ་ཕེབས་པོ་མུར་ཉག་ཨོ་ཚོ་ཡ་ན་ལུག་སྐྱེས་ཚུགས་ཀྱི། དེར་ཆ་མི་ནུ་དེ་ཨིད་མི་ནུ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ད་ལྟོ་14པ། ཨུ་ཚུགས་མར་59ཆེ་ཨུ་ཚུགས་མར་ཕེབས་པོ་མ་ཉག་ཨུ་ལུག་སྐྱེས་གཏོང་ཡ། ཆེ་རྐང་བཙུགས་ནས་ཨུ་ཚུགས་གཏེར་རང་ག་ནོ་དུང་ཆེ། གཏེར་རང་ག་ཨུ་ཚུགས་འོང་པར་ཆ་ལུང་པ་ནས་ང་ད་ཨུ་ཏིན་ཤ་སོད། ཨེ་ནི་ད་ཨུ་ཚུགས་དེ་ཨུ་ཚུགས་ཐི་སོད་ཐེ་གི་མ་རེད་ཤ་ཁང་ཐི། དེ་ཞུམ་ནས་ཐི་ཞུ་ག་ཞན་མི་ཐི་ག་དེ་ཤ་ཁང་དེ་སོད་ཐེ་གི་ཟེ་ཡི་ལ་ཨུ་ཚུགས་ཨེ་ནི་མེད་ཉེ། ཨེ་ནི་ཉ་ཡིན་ནས་ཅིག་ད་ཡིན་མེད་ཅིག་ཨ་མ་ཡི་སོད་འགྲོ་དུ་ཡིན་ཨི་ཀ་བ་ཙར་ཀ་ཅིག་ཉ་ནང་རམ་རམ་ཨུ་ཀ་ཅིག་ཡར་ཐོག་ཤོང་ཡ་མི་ཐེག་མི་ནུ་ཡིན་མི་ད། འུ་ཏང་གཏོང་ཡ་ཅིག་ཧ་ཆ་ཏང་གི་ཨ། པའི་དེ་ལོག་སྐྱེད་ཡ་གི་ཧན་འགྲོ་དུམ་ཅིག་ང་དང་ལུང་པ་དར་ཆ་མ་ནུ། ཨི་ཅིག་གི་ལུང་པ་ནང་བསོད་ནམས་དར་ཆ་མ་ནུ་ཉམས་གེ་དུམ། ཨི་ཅིག་ད་ཐི་ཐི་ཐི་སི་ཅིག་ཨོ་ཚོ། ཨ་ནི་ཤ་གསོད་གོ་སུ་མ་ཉེ་ཁ་གསོད་གོ་སུ་མ་ཉེ་ནད་ཁ་འོང་དུ་མ་ཉེ་མ་ཀར་ཤ་སྙིང་མ་ཀར་ཅིག་ཕྲིས་ཁ་རོ་དུམ། ཨེ་ཅེ་ནད་ཐ་ལམ་དུ་འོང་ཡ། ཨི་ལས་ལྷག་ཤ་ཁྱེར་སོ་ཅིག་ནད་འོང་དུམ་ཅིག་ཨ་ནི། ཨེ་ཅེ་བསམ་མོ་ཐོང་དུམ་ཨི་ལས་ལྷག་ཆང་ཨུ་ཙིམ་དེ་མུས་དུམ་ཅིག་ཨུ་ཀ་སུ་ཀ་ཏི་ཨན་མུ་ནུམ་ཅིག་ད་ཨུ་ད་གྲངས་དེ་མི་ནུག་རྟགས་དེ་ནི་མེད་རེད། ད་དངོས་གནས་དྲང་ནས་ལུང་པ་ནས་ང་ཅིག་སྙིང་རྗེ་ནི་ལུང་པ་བསམ་བློ་ཐོང་མཁན་ཅིག་ཡིན་ན་ཆང་མུ་ན་ཅིག་ལས་སོན་མ་ན་ས་དེ་ཉུང་ཤོས་ཐོང་དེ་བཀག་ཐ་ན་འདིའུ་ནི་མེད། ཨི་རྒྱ་གར་མུ་ནུ་མ་ཞིག་ད་ང་དང་། ཝེ་ཉུང་ཤོས་ཅིག་བསམ་ཐོང་གོ་མ་ནི་མེད། མ་ཚད་ད་ལུང་པ་ནས་ང་ཝེ་ཡིན་ཤོག་ང་དང་འུ་ཚོ། ད་སུ་ག་ཤེད་བཤད་མཁན་མ་རུ་དུམ་ད། གནས་མྱོང་སོ་པ་ཏྲེ་པོ་ཏྲེ་ཨ་ནི་ཀེམ་པིང་ང་རྒྱལ་སྐྱེད་ཐལ། གནས་ནང་ཁི་ཁོར་ཡ་ཅིག་མི་སྟོང་ཕྲག་སྟོང་ཕྲག་སོམ་ཡ་ཅིག་འུ་ཚོ་སུ་སྐད་ཆ་བཤད་མཁན་མ་རུ་དུམ་ཞིག་ད། ཁྱེད་གནས་མྱོང་སོ་གཏོར་ཡ་འུ་ཙེམ་འདི་ཅོར་གཏོར་བཅོམ་བད། ཨེ་ནི་གནས་རང་བྱོན་སྐུ་རང་བྱོན་སྐུ་གསུང་ཐུགས་གསུམ་གྱི་རྟེན་ད་འུ་ཙེམ་འདི། ཨ་དེ་ཨི་ཙེ་ཆེ་ཅིག་ཨེ་ནི་བེ་ཐར་གུ་རུ་རེན་དབང་བསྐུར་བ་ཡ་དུམ་སུ་སྐད་ཆ་བཤད་མཁན་མ་རུ་དུམ་ཞིག་ད་ཅིག་ང་ཐ་དེ་ཁ་མི་ནུ་མོ་མ་ཀ་ནུ་ཡོ་མི་ཁ་མི་ནུ་མོ་ད། ཀན་སར་སག་དེ་མི་མང་ནང་ཡིན་ནས་ཙ་ལུ་བསམ་མཐོང་བ་མ་དེ་མེད་ཅིག་ཨོ་ཡག་སེ་ཡ་སེ་ནམ་ཉམས་གེ་དཔེ་ན་ང་དང་ཚ་ཚ་པར་ཐིག་ག་རང་ཅིག་ཞི་གེ་ཡོད་ས་ཅིག་ཨེ་ཅེ་ཤུར་ན་དེ་ཆ་མ་ནུ་སྡིག་པ་སོང་ནོ་མི་ཅིག་བླ་མ་མང་སེ་བས་སོང་ནོ་མི། འུ་དེ་ཉག་ཅིག་དམྱལ་བ་དམྱལ་བ་མནར་མེད་ཀྱི་སྐྱེར་ཡུག་ཨ་ནི་གསུང་མྱོང་ནོ། འུ་སྡིག་པ་བྱེད་ཀྱི་ཅིག་བསོད་ནམས་མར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 ་མི་ཁྲི་ཕྲག་ཁྲི་ཕྲག་དམྱལ་བ་སྐྱེ་ཡུག་སྡིག་པ་བསགས་འཁོར་བུར་ལུང་པ་གཅིག་གི་བསོད་ནམས་འུ་ཚོ་འདི་ཉམས་འགོར་གྱི་བུར། ཆོས་ཀྱི་སྐལ་པ་ཡོད་པའི་བསོད་ནམས་ཉམས་འགོར་ལང་གི་དུམ། ཉམས་གི་བུར་ཆོས་ཀྱི་སྐལ་པ་ནོ་འུ་བུ་ཚུ་མེ་སྐྱེ་ཡིན་པ་ཚེ། བསོད་ནམས་ནས་ཀན་བུ་ཚུ་མོ་ཡིན་པའི་ཤེས་སྐྱེ་བ་མོ་ལོང་ཡིན། ཨོ་ཡ་ཡ་ཆོས་ཉམས་གི་དུམ་ང་དང་ཚེ། དབང་བསྐུར་མཁན་དེ་ན་ཡིན་ནས། མི་ཅི་སྲིད། ཅི་ཤར་བའི་དབང་བསྐུར་ཡ་ཆུ་བསོད་ནམས་སྡིག་པ་བསགས་ཐག་སོ་ཞིག་གི་བེ་ན་ཤར། མི་ཅི་སྲིད་སྡིག་པ་བསགས་འོ་ཆ་མཉམ་བེ་ན་ཤར། སྡིག་པ་བཅུ་འགྱུར་རོ་དུམ། བརྒྱ་སྲིད་གསང་བ་ཡིན་ན་བརྒྱ་འགྱུར་སྡིག་པ་རོ་དུམ། ཨ་ཡ་ཡ་བོར། ཨ་ནི་རིགས་ནས་རིགས་རྒྱུད་ནས་རིགས་རྒྱུད། ཨ་ནི། བསོད་ནམས་ཉམས་འཁོར་ཡ། ང་དང་ལུང་པ་ནས་ང་སངས་རྒྱས་བསྟན་པ་ཉམས་ནས་ཆོས་བསྟན་པ་ཉམས་ཉམས་ཨེ་ཉམས་འཁོར་དུམ། ད་འུ་ཁ་སོ་རྒྱུ་སོ་ནང་ཚ་ཅིག་ཐི་ཐི་སེ་ཅིག་དངོས་གནས་དྲང་གནས་བཤད། འུ་སོ་མན་ཉེ་རྒྱབ་སྐྱོར་ཡ་ཡིན་མ་གཏོགས་ཅིག་འུ་སོ་སྐུ་གསུམ་ཉེ་དུ་འུ་ཚུ་གསུང་གི་མན་སོམ་དུ་ང་བསམ་ན། འུ་དེ་རྩ་བ་ཉིད་ནས་ང་དང་། རྒྱལ་བ་རིན་ཆེན་བཀའ་སློབ་ད་ལྟ་རྒྱལ་བ་རིན་ཆེན་དངོས་གནས་དྲང་གནས་དགུང་ལོ་འུ་ཚིམ་དེ་ཕེབས་ཡ་མི་ཨེ་ནི་གོ་དོན། ག་ག་སྤྲོ་སྤྲོ་ཡ་མེད་སྐལ་མཚམས་ཡོང་རོགས་འབུལ། ཨུ་ཏིན་འདི་པའི་སྟོང་ཕྲག་སྟོང་ཕྲག་གླང་ཐིག་དེ་ག་ཅིག་ཨུ་ཏིན་སོ་རྒྱུ་གོ་རྒྱབ་སྐྱོར་ཡ་ཡོད་དོ་ཁྱོད་ནས་ཨོ་ཁྱོད་ནས་ང་དང་སེ་ཅིག་ས་མ་རན་ནས་རན་ནས་མ་ཆོ་འུ་ཡིན་པོ་རན་ནས་ཁག་པོར་གཞོན་མ་པ་སུ་དེ་ཡིན་མར་མེ་ཡོང་ཟོ་སེ་ཨུ་ཚུགས་ཐོག་ཅིག་ཡོང་ཟོ་སེ་དགོངས་པ་དེ་བཞེས་དགོས་མ་ནི་བསམ་དུ་ཐོ་ཆེ།